བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome to ཨ་མ་གཡང་མཚོ་channel. ང་ད་ལྟ་དེ་ཉིན་མོ་ཝོག་ཁྲིད་འགྲོ་དེ་འགྲོ་པ་ལ། གནམ་གཤིས་གྲང་མོ་འདུག་ལག་ཤུབས་ཁྱེར་དྲན་པ་བརྗེད། ངའི་བུ་མོ་ཧོ་དེ་འདི་རྒྱབ་དེ་དེ། Dog park. དེ་ཆུང་བ་དེར་ཆེ་དེ་འགྲོ་ན་ཡོད། ཡོད་ཆེན་པོ་སྐོར་ར་རྒྱག་རྒྱ་གར་འགྲོ་ཉོབ་སེ་ཡང་ལ་དོ་འདྲ་མི་འདུག་མང་པོ་ར། ཨ་ནི་དེ་ཆུང་བ་དེ་ལ་ཉིན་མོ་ང་རང་ཉིན་ལས་ཡིན། མེ་ཌི་སན་གྱི་གནམ་གཤིས། Hello, what's your name? Hi, hi. ད་ཉིན་མོ་ཁ་ཅིག་དེ་ཤི་ད། དེ་འུ་ན་ཞིག་ཨང་ཙ་དེ་ཉིན་མོ། Get down. རྐུབ་ལ་ཏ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 ། རྐུབ་ཆུང་ཆུང་དེ་ལ་ཏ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 ། དེ་ནང་ལ་ར་ཡ་ཉིན་མོ་ལ་ཁ་ལག་བཟོ་དགོས། Here's your food, Nemo. དེ་ཁ་ལག་ང་ཚོ་མིག་སི་བྱས་ན་འདྲ་ཤར། ཤ་མོ་གྲོད་ཁོག་ལྟོགས། ཞོགས་ཀས་ཟ་མ་ཟ། ད་ཚ་བོ་རེད། ད་ཚ་བོ་རེད། ཁ་ལག་ཚ་བོ་རེད་བུ་མོ། ཧའི། ཅོ་ཅོ་ཧ་ལས་འདི་དེ། ག་རེ་ག་རེ་ཟ་ཨ་ཚ་བོ་རེད་ད། སོ་ཡ་ད་ལྟ་སྤུ་གཉིས་རོ་རི་ཆེ་དེ་ཤ། ང་དེ་སོང་ང་ཅི་དེ་ཁུ་སང་ཙམ་དེ་དུས་ཁུ་སང་སྐམ་པོ། ཆུ་ལོག་གི་བིའུ་དང་དེ་ཡོད། ཡབ། ས་དེ་ར་ཡ། ས་ལ་སུ་ལས་སེ། བུ་མོ་མཛེས་མ་ལས་སེ། བུ་མོ་མཛེས་མ། བུ་མོ་མཛེས་མ་ཀ་ཅི་སོ། ཡ། ཁ་ས་སེ་མ་རང་། My turn. རྙོག་དྲ་ཤེས་ཡ། Could I get a venti pink drink with vanilla sweet cream cold foam? All right. Julie, I think. No, I'm not there. Nemo, look, are you gonna get something? Else? No, thank you. 728, one up, please. You too. Yes, so thank you. ད་ང་ཚོ་དེ་པཱ་ལགས་མ་ནང་འགྲོ་དེ་ཡིན། ང་ཚོ་ཕའི་མོག་མོག་ཟ་འགྲོ་ཡ་ར། ཨ་ནི་ག་ལེ་དོ། པཱ་ལགས་མ་ཁོང་ཚོ་པྲེང་འགྲོ་བྱས་སོང་ཟེར་ར། བྱེད་ཐུབ་ས་མ་ར་ཡང་། དེ་ཕྱིར་མོག་མོག་ཅེ་ལེན་ཇི་བྱེད་ཅིག་བྱེད་ལ། སུ་མཉམ་བྱས་ན་ད་ལྟ་ཧ་མོ་ཡིན་མོག་མོག་ཅེ་ལེན་ཇི་འགྲོ་བྱེད་ག་བསམ། ཨོ་ཁེ་རང་ཟེར་རོ་ན། ཨ་མ་གི་པ་ཀོ་ར་བཟོས། ད་བི་ར་མོག་མོག་བཟོས་འདི་དེ་ཤ། Yep, look at this. Yum. ད་ང་ཚོ་མོག་མོག་ཅེ་ལེན་ཇི་དེ་ང་ཚོ་མི་ཚང་མ་མོག་མོག་ལྔ་ལྔ་ཡོད་ར། ཅེ་ལེན་ཇི་ཚང་མ་སི་པན། ཚང་མ་སི་པན་ཡ། ད་ཅིག་ཁ་ཚ་བོ་ཡོད་ཡོད་ར། དེ་ལུ་ཨ་ནི་ཅོབ་སི་ཊིག་གི་ར་མིག་བཀར་ནས་ཟ་རེད། ད་ལྟ་རང་སི་པན་གྱི་དེ་ནས་བྱེད་འོ་ག་འདྲ་སུ་ཐོབ་གོ་ལོ་དང་། ཚང་མ་ཅེ་ལེན་ཇི་བྱེད་དེ་རྒྱུ་མེད། ཨ་ཅག་ནོར་རྒྱས་ཨ་ནི་ང་ཅེ་ལེན་ཇི་བྱེད་ར། ཨ་ནི་ཁྱིམ་ལ་སྙིང་རྗེ་སི་པན་ཟ་གོ་མ་ར། དེ་ཅག་ཁོང་ཚོ་གི་ཅེ་ལེན་ཇི་བྱེད་མོ་ལབ་དོ། ཨ་ནི་དེ་རྔན་པ་སྤྲད་མཁན་དེ་ཨ་མ་རེད་ཤག་སྒོར་མོ་100་རྔན་པ་ཡོད་ས་སྟོབས་ན། ད་ད་རེ་མིག་དཀར་བོ་ར་ཚང་མ། ཐུང་གུ་ལ། ཐུང་གུ་ལ། ཀ་ཀ་ཀ། ཌ་བལ་བྱས་ད་ཊི་རི་པལ། ཡག་པོ་བྱས་ཀ་མ་གཏོགས། Where is it? ཨ་མ་ང་བཟོ་མ་ཤེས་རེད། སྟོབས་མ་ཤེས། ད་ལྟ་མ་ཟ། ད་ལྟ་མ་ཟ། ཨ་མ་ང་བཟོ་བཟོ། ཨོ་ཁེ། ཆུ་འཐུང་ཡ་མ་རེད། ཨ་ནི་འདི་ཚང་མ་ཚ་ཚ་ར་ཡ། དེ་ཨམ་ཆི་ཡ། ཚང་མ་ཚ་ཚ་ར་ཡ། 1་minute ཆུ་མེད་རྒྱུ། I don't eat spice. He eats spice, and you said. རྒྱུ་མེད་མ་ཚ་ཨ་ད་ན་ཟ་ཡ་མ་ད། Wait. འདི་སི་པན་འདི་ཐབ་ད་ཏན་སན་འདི་བོར་ད་རང་ས་ཡ། ཁོ་ནོར་རྒྱས་རྔམ་དྲག་གི་དེ་སི་པན་ཡོད་མང་པོ་འདུག་ལ། ད་སི་པན་ད་འདི་ཡོད་ཁ་ཚ་བོར། ངས་རྐང་བཟོ་བླུགས་ཡིན་པ། Ew, your face. ཁྱིམ་ལ་རྒྱུ་མེད་ཁ་ན་ད་ལྟ་བླུགས་ར་ཁ་ཚིམ་བསྡད་ཡིན་ད། He just touched it. མ་བླུགས་མ་ད། Bro, I can't eat spice. ཀེ་མ་ར་ནས་ཀེབ་ཅར་བྱེད་ད་ཅི་ཅིང་བྱེད་ན། ཅི་ཅིང་བྱེད་མ་ལ་ས་རེ་མོག་མོག་གི་པར་གི། ང་རང་ཨ་ཅག་ང་རང་ང་ད་མེད། No. ཏབ་ཏ་བཏང་མེད་ར་སི་པན། སྤུ་གུ་སི་པན་ཏབ་ཏ་བཏང་ན་འགྲིག་གོ། Give me a paper towel. Okay. Yeah. གསུམ་ཤར། You can literally see through it. You're a cheater. No, one doesn't. ཐུག་མ་རེད། ཐུག་མ་རེད། ཡི་ཁྱིམ་ལ་བསྡམས་དང་ཁྱིམ་ལ་ཨམ་ལ་བསྡམས། བསྡམ་མ་རེད་ཨ་ཙི། ཕ་ཅི་ན་མ་མ་ཨ་ཙི་ཟ། Hey, turn your microphone down. ད་ཡིན་པས་ཚང་མ། Okay, are you ready? ཡིན་ད། Okay, one, two, three, go. ལག་པ་མ་ད་ལག་པ་སུས་བྱས་མ། ཨོ་ལག་པ་མ་ས་ལ་བཞག་ཡིན་ད་ཚོད་ས། ཉང་ལ་ཧོ་དང་། ཨོ། Oh. Damn. ཨ་མ་ཡ་པ་གི་ཡ་མ་ནི་ཙ་ནང་ཇུ། ཨོ་ཨ། Okay. I'm full. སི་པའི་འདབ་ད་ད་ནི་འགྲིག་གོ་ད་མེ་ནོར་འཁྲུལ། Okay, ཅོག་ཙེ་ས་ལོ་ལས་རང་ཚོ། Okay. གུ་མི་ལ་བཟོ་རན་འགྲོ་དུ་ད། I cannot do this. གུ་མི་ལ་has, oh, ནོར་སྐྱེ་ད་only one he ate. Oh, པེ་ཅི་ནོར། པེ་ད་མེ་མ་པེ་ཨ་མེ། པེ་མ་ཤི་པེ་ནེ་ཏི་ས་ར། ནོར་སྐྱེ་པེ་ས་སི་མི། Okay. ཨོ་གུ་མི་ལ་ཐོབ་ས་རེད་དེ། ཁ་མ་སྦྱར་གི་མིན། Ew. Oh my God. Okay. What the? Where is it? Yeah. Yeah. ཨོ་ད་པགས་པ་ཆེ་འདུག་གུ་མི་ལ་ཨེ་འདྲ་ཐོབ། ཨོ་ཨ་ཡ། Where is that shit? ལ་བེ་ཡ་མ་ལ། ཚང་མ་ཚང་མ་དང་། He's touching the paper. ཨ་སུ་ས་སུ་ལ། ཨ་སུ་ཁ། ཨ་ད་ད་དུ། ཨ་ཡ། ཁོ་ཚོ་ཅ་ལན་ཅུ་གར་མོ་མ། You're a cheater! དེ། No, he cheated. He cheated. He grabbed it and then he picked it up with the chopstick. ཨ་ཡ། ང་ནི་དེ་ཚོ་བཟོ་ལྟ་དེ་ང་གུ་མི་ལ་ལྟ་མེད། ང་སྐྱེ་བོ་རང་། ཨ་ཡ། གུ་མི་ལ་ལྟ་བྱ། ཨ། གུ་མི་ཚ་སུ་ད་ཟས་ཚ་སུ་ད་ཡིན་འགྲོ། ཨ། མ་རེད་ག་རེ་ཡིན། Yeah, yeah, you can take it off. You done. ཐོབ་ཚར་སོང་། But he also cheated, so you have nothing in your hand. ཡ་ཡ། གདོང་པ་ཁ་ན་ཆུ་དེ་ཆུ་དེ་ཚོ་ས། ཡ། Just stab it. Stab it. Just stab it. Stab་བྱེད་ཡ་ཀྱ་ལོ་རོ་ཨི་ནི་ཆེ། Okay, there, good job. Okay, you stab it too. Stab་བྱེད་ནི་ཀྱ་ལོ་རོ། ཨོ། གུ་མི་ད་ཐོབ་ཚར་སོང་། གུ་མི་ལ་ཐོབ་ཚར་སོང་། ཨོ། ཨ་ཡ། ཨ། ལྟ་ས། ལྟ་མ་སོང་། ལྟ་ལྟ་མ་སོང་ད་ལ་ང་མི་མཐོང་བ་ང་བསྟན་ཆུང་ས་ལྟ་དེ་དེ། ར་ལ་ཡ། ར་མོ་མོ་གསུམ་ལ་ཤ། བསྟན་ཆུང་ས་མོ་མོ་གསུམ་དང་ཤ་གཅིག་ཨ་ཡ། མོ་མོ་ག་ཚོད་མོ་མོ་མང་ཐག་ཆོད་འདུག་ཅི་ར། མོ་མོ་ལེན་བྱེད་ཕ་གཡུག་འདུག་ག་རེ་ད། ཨ་ཡ། ཨ་ཡ། ད་ཁྱོད་ཀྱི་མོ་མོ་གཅིག་པ་རྒྱབ་དེ་ཡོད། རྒྱབ་དེ་ཡོད། ཨ་ཡ། ཨ་ཏོ། ཁྱེད་ཚོ་དང་། ད་ར་ལ་གཉིས་འདུག་བསྟན་ཆུང་ས་གཉིས། གཉིས་དང་ཤ་ཅི་འདུག་ཨོ། ད་ཟས་སོ། ད་ཡང་ཚོ་ཟ་ན་མི་ཤེས། དེ། མོ་མོ་ཨིན་དེ་ཆུང་དུ་ར་ཡ། ཨ་ཡ། ཡ། མོ་མ་ཨོ། ལགས་སོ། སི་ཊེབ་ཅིག་སི་ཊེབ་ཅིག་ལེ་ལ། མོ་མོ་ལེ་ལེ། བྱས་ཙང་ཊི་རིག་ལབ་ས་ནི་སི་ཊེབ་བྱས་ནས་ཡར་ལེན་ཟེར། ད་ད་ལྟ་རང་གཅིག་འདུག་དེ་ཅི་ཊིག་གཅིག་འདུག་ད་ལག་པ་ཡིན་མི། ཅི་ཅི་མི་འདུག་མི་འདུག་མི་འདུག་ཅི་མི་འདུག་རྫོགས་མི་འདུག་དེ་འོ་ཆེ་ད་ཅི་ཅི་དེ་ལ་ད་ས་ཡ། ཨ་ཡ། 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 ད་ཤ་ཅི་འདུག་ཤ་ཅི། ཤ་ཅི་འདུག་ར་ཀ་ད་ད་མོ་མ། མོ་མོ་པགས་པ་ཅི་ད་ད་ཡ་ལེ་ཡ། ཐ་ལི་ན་འདུག་ནི་ཐ་ལི་ན་ནི་ལེ་ད་ཡ་ཕ་ར་ཅ་ཤ་འདུག་ཨ་ཡ། ཨ་ཡ། ཕིལ་བྱས་ན་ཁྱད་མ་རེད། ཕིལ་བྱེད་ཡ་ཡོད། ཕིལ་བྱས་ན་ཁྱད་མ་རེད། འོ་ད་ལེ། ཡ་ལེ། Your ears are cheating, bro. ཨ་ཡ། ཡ་ཚོ་ཚ་སོ། ཚ་སོ། ཡ་ཚོ་ཚ་སོ། ད་ར་ར་ཤ་རྐྱང་ལ་དེ་བཞིན་དེ་པགས་པ་ཚང་མ་ཤ་ཤ་གསུམ་ལ་དེ་ཤ། ཨ་ཡ། ཡ། ཡིན་ན་ང་ཚོ་སྐྱེ་དམན་ལགས་རེད། ང་ཚོ་སྐྱེ་དམན་རེད་ཤག་ཡ། $100. Winner $100. སྙིང་རྗེ། ཨོ་ཁེ། ས་སུ། ཅེ་ལེན་ཇི་ས་སུ་ར་ཡ། ད་ཨ་ཅག་ཀུན་བཟང་གི་ཆང་རྒྱུ་བཟོ། ཆང་རྒྱུ་བཟོས་རེད་ཤག་ཨ་མོ་མོ་ད་ལྟ་ཏི་ས་དེ་ས་བ་ས་པ་ལ་དེ་ཤེས་ལ། ཨོ་ཁེ་རེད། ང་ཚོ་དེ་ཁིའུ་ཀམ་པར་ཤ། ནམ་རྒྱུན་མི་གང་ཚ་ཀུ་ཀི་ཞིག་དང་ང་གཉིས་ཁིའུ་ཀམ་པར་ཤ་ནི་ཡ། ཨིན་འདྲས་བྱས་པེ་ཧོ་ག་ཤ་དེ་ནས་མ་ཨིན་འདྲས་བྱས་ནས་ཁ་ནང་སུ་འདྲས་ཁུར་ས་ཡ་ལ། You ready? Yeah. ཨ་མ་སྐྱིད་པ་རེད། ལྟད་མོ་འདི་རང་རང་ཡིན། སེམས་རང་ཚོ་ལའིཀ་དང་སབ་སི་ཀ་རའིབ་ཤེར་ག་རེ་ཡིན་ན་མེད་ན་ཚང་མ་བྱེད་རོགས་གནང་ལ་རེ་ནི་བྱེད་ནི་མ་རེད། ཁོང་ཚོ་ར་ཨ་ནི་ལྟད་མོ་ཡག་ཐག་ཆོད་ཞིག་བཏང་རེད། བཏང་རེད། ཨ་ནི་ལའིཀ་དེ་ནེ་བར་བྱེད་མ་བྱེད་ཡུལ་ཚ་བྱོས་ད་ཚང་མ་བྲོས་སོང་།